ལྷན་རྒྱས་འཛམ་གླིང་དཔེ་ཀློག་གི་ཉིན་མོ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་དེ་རིང་ངས་རྣམ་པ་ལྷན་རྒྱས་ལ་དཔེ་དེབ་ཁ་ཤས་ཅིག་འོས་སྦྱོར་ཞུ་རྒྱུ་ཡིན། ཨ་ནི་འདི་དཔེ་དེབ་རེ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 ་བྱས་བྱས་མེད་པ་བྱས་བྱས་ཅིག་ག་རེ་ཞུ་དགོས་རེད། ཁོ་ལོ་ཚད་ལོ་ཚད་དང་འཚམས་པའི་དཔེ་དེབ་ག་རེ་ཡོད་པ་དེ་གས་ལྷན་རྒྱས་ལ་འོས་སྦྱོར་ཞུ་གི་ཡིན། སྤྱིའི་ཆ་ནས་དཔེ་ཀློག་གི་ཕན་ཡོན་སྐོར་ལ་ད་ལྟ་ང་རང་ཚོའི་སྐྱེས་རབས་ཀྱི་ནང་ལོགས་ལ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། དཀོན་པ་ལ་སོགས་མི་ཁའི་ནོར་གྱི་མཆོག་ཀུན་ཏུ་རྨོངས་པའི་དགྲ་བཅོམ་མཚོན་ཆ་ཡིན། ཐབས་ཚུལ་མན་ངག་སྟོན་པ་གྲོགས་ཀྱི་མཆོག་ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་སྟེ། གནོད་པ་མེད་པ་མྱ་ངན་ནད་ཀྱི་སྨན། ཉེས་པ་ཆེན་པོའི་དཔུང་འཇོམས་དཔུང་གི་མཆོག་གྲགས་དང་དཔལ་དང་གཏེར་གྱི་མཆོག་ཀྱང་ཡིན། ཡ་རབས་རྣམས་དང་འཕྲད་ན་སྐྱེས་ཀྱི་མཆོག་ཚོགས་ཀྱི་ནང་ན་མཁས་པ་མགུ་བར་འགྱུར་ཞེས་བྱས། ཐོས་པའི་ཕན་ཡོན། དཔེ་ཀློག་གི་ཕན་ཡོན་སྣ་ཁ་10ཅིག་གསུངས་ཤག་ཚིག་རེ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 ་ལ་ཕན་ཡོན་རེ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 ་འདུག་འདི་ད་ག་སེ་བསམ་ཚུལ་བཤད་བཞག་རྒྱུ་མ་རེད། དོན་དངོས་ལ་ཡོད་རྒྱུ་ཅིག་རེད་ཤག་ད་འོ་ན་ང་རང་ཚོའི་བྱིས་པའི་གི་སྐབས་སུ་དཔེར་ན་ཆ་བཞག་ན་ལོ་1ནས་3བར་དུ་ང་རང་ཚོས་དཔེ་དེབ་ཀློག་ཐུབ་ཀྱི་མ་རེད་དགོངས་པ་ཡིན་ན། དཔེ་དེབ་ཀློག་ཐུབ་ཀྱི་འདུག་དཔེ་ཀློག་ག་འདྲས་ཟེར་རེད་ལབ་དུས་ཙམ་པ་དེའི་སྐབས་སུ་ང་རང་ཚོས་རི་མོ་གཙོ་ཆེ་བའི་དེབ་དེ་འདྲས་བལྟས་བཞག་པ་ཡིན་ན། ཨ་ནི་འདིའི་ཤུགས་རྐྱེན་ག་པར་ཐེབས་ཀྱི་རེད་ལབ་དུས་དཔེ་ཀློག་ལ་དགའ་ཞེན་སླེབས་ཡ་ལ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་འགྲོ་གི་རེད། དཔེར་ན་དེ་དུས་ཙམ་པ་ཚོས་གཞི་ངོས་འཛིན་བྱེད་ཡ་བཟོ་འདྲ་དེ་འདྲས་དང་། སྲོག་ཆགས་ངོས་འཛིན་བྱེད་ཡ་བཟོ་འདྲ་དེ་འདྲས་དང་། ཨ་ནི་ཡང་བཟོ་ལྟ་ངོས་འཛིན་བྱེད་ཡ་བཟོ་འདྲ་དེ་འདྲས་དེ་བྱས་པ་ཡིན་ན་དཔེ་ཡག་པོ་རེད་ད། དེ་འདྲས་རི་མོའི་དེབ་དེ་འདྲས་རི་དེབ་དེ་འདྲས་ཀློག་པ་ཡིན་ན། འདི་དུས་དེབ་ཀླད་ཙམ་རེག་གི་རེད་དེ་གལ་ཡོད་མ་རེད། ད་དེ་ནས་ལོ་4་5་6དེ་ཚོའི་སྐབས་ལ་ག་རེ་ལབ་དུས་ཙམ་པ་ཅུང་ཟད་ཡི་གེ་ཡོད་པ་བྱས། ད་ཡིན་ནའི་ཁོ་རང་ཚོས་ཡི་གེ་མ་མཁྱེན་པ་ཡིན་ནའི་ཕ་མས་མཉམ་པོ་ཀློག་རོགས་བྱས་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་རེད། གཅིག་ང་རང་ཚོ་ལ་དཀའ་ངལ་ཆེ་ཤོས་གཅིག་འདི་ག་རེ་བཀག་འགོག་བྱེད་ཐུབ་ཀྱི་འདུག་ལབ་སོང་ན། སོ་སོ་ལ་ཀློག་ཡག་གི་དཔེ་དེབ་ཡོད་ན་ཁ་པར་ལ་གཡེང་བསྡད་ཡག་ཅིག་ཡོད་ར། ང་རང་ཚོ་བུ་ཕྲུག་ཁ་པར་ལ་གཡེང་བསྡད་ཡག་དེ་གོམས་གཤིས་དེ་འཇགས་ཀྱི་མི་འདུག་གོམས་གཤིས་ངན་པ་དེ། བྱས་ཙང་ང་རང་ཚོ་ལོ་4་5་6སྔ་སློབ་དེའི་སྐབས་སུ་ཡིན་ན་གོམས་གཤིས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ང་རང་ཚོའི་སློབ་ཆུང་ཡར་འགྲིམ་པའི་སྐབས་སུ་ཡིན་ན་ད་ཁོ་རང་གི་ཡི་གེ་མཁྱེན་གྱི་རེད་པ་སོ་སོས། དེ་ཡིན་དུས་ད་ཙམ་པ་ཡི་གེ་ཉུང་ཉུང་ཡོད་པ། མིང་ཚིག་དེབ་གཅིག་གི་ནང་ལོགས་ལ་མིང་ཚིག་གསར་པ་ད་ཅིག་སྤྱིར་ནས་མིང་ཚིག་12ཙམ་དེ་འདྲས་རེད། ཚད་གཞི་འདྲ་པོ་བྱས་ན། དེ་འདྲས་སོ་སོས་ཀློག་ཐུབ་པ་ཡིན་ན་དཔེ་ཡག་པོ་ར། ག་ལེ་ག་ལེ་ལ་དེབ་འདྲ་པོ་རེ་རེ་ཀློག་ཚར་དུས་དེབ་རེ་རེ་ཀློག་ཚར་བའི་སྤྲོ་སྣང་སླེབས་ཀྱི་རེད། ག་ལེ་ག་ལེ་ལ་ལོ་རིམ་བཞི་པ་ལྔ་པ་དྲུག་པ་བདུན་པ་ཨ་ནི་ཅུང་ཟད་ཡི་གེ་མང་བའི་གི་སྒྲུང་དེ་འདྲས་ཀློག་པ་ཡིན་ན་ཨ་ནི་དཔེ་མ་སྲིད་པའི་དགེ་མཚན་ཆེན་པོ་འདུག་ལྷག་པར་དུ་ང་རང་ཚོའི་མི་སྣའི་ལོ་རྒྱུས་མདོར་བསྡུས་མདོར་བསྡུས་དེ་འདྲས་མང་པོ་ཡོད་རེད། སྲོག་ཆགས་དང་ག་རེ་ཡིན་ནའི་ལས་སྲོལ་རྒྱུན་གྱི་གོམས་གཤིས་དང་དེ་ཚོའི་སྐོར་ལ་མང་པོ་ཡོད་རེད། ད་ང་རང་ཚོ་དམའ་འབྲིང་མཐོ་འབྲིང་གཉིས་ཀྱི་སྐབས་སུ་ཨ་ནི་གཙོ་བོ་དེ་ངས་དེ་ནས་དཔེ་དེབ་འོས་སྦྱོར་ཞུ་ཡ་དེ་མི་སྣ་གྲགས་ཅན་གྱི་རྣམ་ཐར་ཀློག་ཡ་དེ་གལ་ཆེན་པོ་རེད་ཤག་དཔེར་ན་ང་རང་ཚོ་ལ་ཆ་བཞག་ན་ལོ་ཙཱ་བའི་རྣམ་ཐར། པཎྜི་ཏའི་རྣམ་ཐར། མཛངས་མིའི་རྣམ་ཐར། ཨ་ནི་རིག་གནས་སོ་སོ་སོ་གསར་གཏོད་བྱེད་མཁན་ཡོད་དེ་ཚོའི་རྣམ་ཐར། ཨ་ནི་བཙན་པོ་དེ་གའི་གི་རྣམ་ཐར། ད་ང་རང་ཚོས་ཡང་གཞན་དག་ཆ་བཞག་སོང་ན་དེང་གི་ཆ་ལ་ཡོད་དེ་ཡ་ཚན་རིག་པ་གྲགས་ཅན། གསར་གཏོད་པ་གྲགས་ཅན། ཨ་ནི་སློབ་གསོ་བ་གྲགས་ཅན། ཨ་ནི་ཕྱུག་བདག་དེ་ཚོའི་གི་རྣམ་ཐར་ཀློག་སོང་ན་ཨ་ནི་སོ་སོ་ལ་མིག་དཔེ་ཐོན་ནས་མིག་རྒྱང་དང་མི་སྒེར་གྱི་འཆར་གཞི་བཟོ་ཡ་ལ་ཕན་ཐོགས་ཆེན་པོ་འདུག་དེ་ཚོ་རེད། ང་རང་ཚོ་སློབ་ཆེན་ལ་ཡར་ཕེབས་སོང་ན་ད་གཙོ་བོ་དེ་སོ་སོའི་ད་ལྟ་དེ་ལོ་འཁོར་བ་སྤྱིར་ནས་ང་རང་ཚོ་ཁོ་ན་གཞོན་སྐབས་ཡིན་ཙང་སེམས་ཤུགས་འཕར་ཡག་དཔེ་དེབ་ཀློག་ཡག་དེ་གལ་ཆེན་པོ་རེད་ཤག་དེ་ནས་གཙོ་བོ་སོ་སོ་ལ་ཆེད་ལས་ཀྱི་དཔེ་དེབ་ཐོན་དགོས་རེད་པ། ཡིན་ནའི་ལས་ང་ཚོ་ལ་རྨང་གཞི་མི་གཅིག་ལ་སྒྲོམ་གཞི་ཚང་དགོས་ཡག་དཔེ་དེབ་དེ་ཚོའི་རིགས་དེ་ཚོ་ཧ་ཅང་གི་ཡག་པོ་འདུག་ངས་རྣམ་པ་ལྷན་རྒྱས་ལ་དེ་ཅིག་ཞུ་གི་ཡིན། ལྷན་རྒྱས་དཔེ་ཀློག་ལམ་འགྲོ་ཡོང་བ་ཤོག་ཐུགས་རྗེ་ཆེ། 抖音。